དེ་རིང་ཞོགས་པ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རུ་ན་ཅལ་ནས་ཡིན་པ་བསྟན་འཛིན་འབྱོར་ལྡན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་སྐབས། རིང་མིན་སྤྱི་ཟླ་7པའི་ཚེས་6ཉིན་ཨ་ནི་ཨ་རུ་ན་ཅལ་དུ་རྟེན་གཞི་བྱས་པའི་ཨ་ནི་ད་ལྟ་ད་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་ལ་ཞབས་སོར་འཁོད་པའི་སྐབས། དེའི་ས་ཆ་རང་གི་ཐོག་ལ་ཨ་ནི་དགོན་པ་ཅིག་བཞེངས་ཤག་ད་དེའི་དབུ་འབྱེད་གནང་གི་ཆེད་དུ་དེ་རིང་དེ་ཁོང་ཚོ་བཅར་ཤག་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་དབུ་འབྱེད་གནང་གི་ཞལ་བཞེས་གནང་ཤག་དེ་རིང་ད་དེ་སྔོན་ཕྱི་ལོ་1959ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དེ་ཨ་རུ་ན་ཅལ་ལ་ཕེབས་པའི་སྐབས་སུ་ཞབས་སོར་འཁོད་ཡོད་རེད། དེ་ས་ཆ་རང་ལ་ད་རྣམ་པ་ཚོས་དགོན་པ་ཅིག་བཞེངས་ཤག་ད་དེའི་རྒྱུ་མཚན་ག་འདྲ་ཡིན་ན། ད་རྒྱུ་མཚན་ལབ་ན་འདི་རེད་བ། གཙོ་བོ་འདི་ད་ང་ཚོ་སྔོན་ལ་ཡ་གོང་ས་མཆོག་ལ་ཡ་ནི་ད་སྐུ་ཚེ་ཡུན་དུ་གནས་པའི་སྨོན་འདུན་དང་བཅས་ཨ་ནི་ང་ཚོ་མི་མང་ཚང་མ་གི་མོན་མི་མང་ཡོད་རེད་བ། ཚང་མ་གི་རྩ་བའི་བླ་མ་འདི་སྐུ་མདུན་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ནི་ང་ཚོའི་གི་མོན་ལ་ཡ་ནི་སྐུ་མདུན་ཐོག་མ་ཕེབས་དུས་during his exile into Tawang, via Tawang. དེ་བྱེད་དུས་many places where His Holiness halted at night. དེ་བྱེད་དུས་ནི་ཁ་ཤས་ཁ་ཤས་ལ་ཡ་མཆོད་རྟེན་དང་མ་ཎི་ཨ་ནི་བཞེངས་ཡོད་རེད། ཡུལ་མི་ཚོ་གིས་ནི་ད་ལྟ་ང་ཚོ་གི་ལུང་ལ་ཟེར་བའི་ས་ཆ་དེ་ལ་ཡ་ཕོ་བྲང་སྐུ་མདུན་གྱི་ཕོ་བྲང་དང་ནི་མིའུ་ཛི་ཡམ་ཅིག་བཞེངས་གྲུབ་པ་རེད། ནི་མིའུ་ཛི་ཡམ་དེ་especially we dedicated to His Holiness the 14th Dalai Lama only. ག་ལ་ན་ནི་སྐུ་མདུན་གྱི་ནི་མཛད་པ་འཕྲིན་ལས་མང་པོ་ཅིག་ནི་ཐོག་རྟ་དབང་ནས་ཕེབས་བྱས་ནས་ད་ལྟ་རྡ་རམ་ས་ལ་བཞུགས་ཡོད་རེད། ཡིན་ནའི་མཛད་པ་འཕྲིན་ལས་དེ་འཛམ་གླིང་ཡུལ་གྲུ་ཀུན་ལ་ཡ་ནི་ཁྱབ་བསྡད་ཡོད་རེད་བ། དེ་བྱེད་དུས་ནི་དེ་ཚོ་ཆ་ཚང་ནི་ང་ཚོའི་མོན་པའི་མི་མང་གིས་ཧ་གོ་ཡ་དང་ནི་coming generation and students ཡོད་རེད་བ། དེ་ཚོ་གིས་ཧ་གོ་བའི་ཆེད་དུ་ནི་ང་ཚོ་གིས་དེ་འབད་བརྩོན་བྱས་པ་ཡིན། ད་འདི་ནས་ནི་མིའུ་ཛི་ཡམ་གྱི་ཐུ་རུ་བྱས་ནས་ནི་ང་ཚོས་ག་ལེ་ག་ལེ་བྱས་ནས་Buddhist learning ཨ་ནི་Bodhi learning རེད། ཨ་ནི་ད་ག་ནང་བཞིན་གྱི་seed learning ཡོད་རེད་བ། དེ་གི་དེ་ནི་ང་ཚོ་གིས་ཤུགས་རྒྱག་ཡ་རེད་ལ། ལགས་སོ། ཨ་ནི་ད་ད་ལྟ་དེ་ཕོ་བྲང་འདི་དང་ད་ནང་བཞིན་འགྲེམས་སྟོན་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་རིང་ཨ་ནི་ག་དུས་དབུ་འབྱེད་གནང་ཡིན་ན། ད་དམིགས་བསལ་གྱི་ད་དེ་གོང་ས་མཆོག་ད་དགུང་གྲངས་ད་ཡར་ཕེབས་རོགས་ལ། དེ་བྱེད་དུས་ནི་རྟ་དབང་ལ་ཡ་དེ་ཐག་རིང་པོ་རེད། དེ་བྱེད་དུས་ནི་ཕེབས་ཡ་ལ་ཡང་ད་ཀོ་བིད་ཀྱི་སི་ཅུ་ཨེ་ཤན་ཅིག་དེ་བྱེད་དུས་ཕེབས་ཡ་ལ་ཡང་ཏོག་ཙམ་ཁག་པོ་འདྲ་བོ་ཅིག་རེད། ཡིན་ནའི་ལས་ད་གོང་ས་མཆོག་ཁོ་རང་གི་ངོས་ནས་དེ་རིང་ནི་ང་ཚོ་མཇལ་བཅར་ཞུས་པ་ཡིན། འདི་བྱེད་དུས་གོང་ས་མཆོག་ཁོ་རང་གིས་ནི་ད་ག་ལོར་ད་ཕོ་བྲང་ཅིག་ཡོད་རེད་བ། དེ་ཁོ་རང་གིས་ཐུགས་སྨོན་གནང་སོང་། དེ་བྱེད་དུས་ད་ག་རང་དེ་ལ་ཡ་ནི་དབུ་འབྱེད་ང་ཚོ་གིས་འཐུས་པ་འདྲ་བོ་ཅིག་we accept that. ག་རེ་བྱས་ན་ནི་སྐུ་མདུན་ལ་ལྷག་ཅིག་ཡོད་མ་རེད་བ། འདི་བྱེད་དུས་ནི་ང་ཚོ་གིས་དེ་འཐུས་པ་འདྲ་བོ་ཞིག་ཡིན། དེ་དང་མཉམ་དུ་ནི་གོང་ས་མཆོག་གིས་ནི་གསུང་འཕྲིན་ཞིག་གནང་སོང་། ང་ཚོ་མོན་མི་མང་ལ་ཡ། ཨ་ནི་དེ་ང་ཚོ་གིས་we will going to play coming this 6th July, His Holiness birthday. ལགས་སོ་ལགས་སོ། ཨ་ནི་ད་ལྟ་ད་རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕོ་བྲང་དབུ་འབྱེད་གནང་ཡ་དེ་དེ་ཆགས་བསྡད་ཀྱི་འདུག་རེད། འདི་རེད། ད་རང་རོགས་ལ། རེད། ད་སྐུ་མདུན་this is the same place where His Holiness halted a night at Lungla. So there's many places like Lungla, Thongleng, Tawang, Jang. རྟ་དབང་ལ་ཡ་ནི་སྐུ་མདུན་གྱི་ཕོ་བྲང་དེ་ནི་ཨ་རུ་ན་ཅལ་གཞུང་གི་རྒྱབ་སྐྱོར་རེད། ད་ནང་ས་གནས་མི་མང་སྤྱི་འཐུས་ཆ་ཚང་གི་རྒྱབ་སྐྱོར་ལ་བརྟེན་ནས་བཞེངས་ཚར་བ་རེད། ད་ཕོ་བྲང་དེ། ལགས་སོ། ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས།